རྩ་བརྒྱད་རེད་ཡ། དགོང་དག་དེ་ལ་ཁོ་རང་ཡ། གཙོ་བོ་རེད་ཁྱོད་རང་། འདི་ཟེར་ནས་ཁྱོད་རང་བ་ནི་ཡིན་ར་ང་ཚོ་གཉིས་ཡིན་ར་དྲང་པོ་བཤད་ཁྱོད་རང་ཁ་དེ་འདི་ཚུར་ན་ ཁ་ཁ་རུ་དེ་ན་ཁ་མཆུ་མེད། མགོ་རུམ་ལ་དེ་ན་ལྷ་ཀ་མེད་ལ་ཁྱོད་ཧ་གོ་མ་རེད་ད་ཁྱོད་རྒྱ་གར་ཅིག་ད་རེད་ཤག་ཁ་དེ་ཡག་པོ་བདག་པོ་རྒྱབ། མི་ལས་དེ་ག་བ་ཡིན་ན་ཐུག་ཡ་ཡོད་ར་ཡ། འདི་འདྲ་བོ་བཤད་ཟེར་དུས་ག་ས་ཡང་ཕྱི་ལོགས་འགྲོ་ནས་དགོང་དག་དགོང་དག་ལབ་དུས་ག་ས་ནི་ཁྱོད་གདོང་པ་བསྟན་ཡ་ལ་ངོ་ཚ་ཡ་མི་འདུག་ཡུ་ཊུབ་ནང་ལ་འཛུལ་ད་འཛུལ་ཡ་ལ་ཞེ་ས་མ་རེད་ཡོང་ནས། ལགས་སོ་ཨ་ནི། ཨོ་ཁེ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཊི་བེ་ཊན་རྡོ་རྗེ་ཆེ་ནལ་ལ། ཨ་ནི་ད་དེ་རིང་བརྙན་ཐུང་ག་རེ་ཡིན་ལབ་ན་ཨ་ནི་དེང་སང་ད་ལྟ་ཉེ་ཆར་ཡ་བོད་པ་སྤྱི་ཚོགས་ནང་ལ་ཝའི་རལ་བི་ཌི་ཡོ་ཅིག་འགྲོ་བསྡད་ཤག་ཨ་ནི་ང་ཚོའི་སྤྱིར་བཏང་ཝའི་རལ་བི་ཌི་ཡོ་ལབ་འདྲ་ལག་པ་འཆང་ན་ང་ཚོ་གཉིས་དགའ་བོ་མེད་ར། སོ་སོ་ནང་དངོས་ཡོད་གནས་ཚུལ་བྱུང་རྒྱུ་དང་ཨ་ནི་ནང་གི་ད་བི་ལོག་འགྲོ་དང་ཨ་ནི་སོ་སོ་གྲོགས་པོ་མཉམ་དུ་འགྲོ་དུས་ཀྱི་བི་ལོག་ཅིག་ཧ་ཧུ་འགྲོ་བྱེད་ཀྱི་བི་ལོག་ཅིག་རྙོག་དྲ་ནང་ལ་འཛུལ་ཡ་དགའ་བོ་མེད་ར། མེད་མེད་མེད། མཚམས་མཚམས་པྲེང་འདྲ་བོ་དེ་བྱེད་ཡོད་ཡ། པྲེང་བྱེད་ཡོད་ར། ཨ་ནི་རྙོག་དྲ་ནང་ལ་འཛུལ་ཡ་ཅིག་ཡང་དགའ་བོ་མེད་ར། ང་ཚོ་གཉིས་ག་ཅིག་ལབ་ན། འདི་ཡག་པོ་མི་འདུག་ཡ། གཅིག་གཅིག་ལ་ནག་པོ་ལ་རེ་ཙེ་ཡག་པོ་མི་འདུག་ར། མི་འདུག་མི་འདུག་ཨ་ནི་ད་ཉེ་ཆར་བོད་པ་གི་ཡུ་ཊུབ་པར་ལྡི་ལི་ལ་དེ་གཉིས་ཀྱི་འདུག་འདི། ཨོ་འདི་སྒྲོལ་མ། ཨ་ནི་ང་ཚོ་ནམ་རྒྱུན་འགྲོ་ཡིན་ན་མོ་ཡི་ཆེ་ནལ་འདི་འདྲ་ག་གུ་ཅིག་ལྟ་ཡི་མེད་ར། སབ་སི་ཀ་རའིབ་མེད་ར་ལྟ་ཡི་མེད་ཡ། ཨ་ནི་མདང་དགོང་མོ་ཅིག་བི་ཌི་ཡོ་ཨིན་སི་ཊ་གྷ་རམ་ནང་ལ་འདི་ད་ཡུ་ཊུབ་ནང་ལ་མང་པོ་མཐོང་སོང་ར། འདི་ངེད་ལ་ང་ཚོ་ཨིན་སི་ཊ་གྷ་རམ་ནང་ལ་མཐོང་སོང་ཡ། ཨ་ནི་བོད་པ་སྐོར་ལ་ཡ་ཡི་ནག་པོ་ནག་པོ་ལབ་ཤག་ར། ཨ་ནི་མོ་རང་གི་ཡ་ལབ་དུས་ག་དུས་ང་ཚོ་སེམས་ལ་ཡ་ཡི་ཕོག་སོང་ད་ཡ། སེམས་ལ་ཕོག་ན། ཨ་ནི་ད་ང་ཚོ་ཁ་ལོ་ད་ཊི་བེ་ཊན་ཚེ་རིང་ལབ་ཡ་ཅིག་ད་འོ་འདི་གི་བི་ཌི་ཡོ་བཟོས་ཤག་མོ་རང་གི་ཁ་ལོ་ད་ཡ་ལངས་ནས་སྐད་ཆ་དཔེ་ཡག་པོ་ལབ་ཤག་མོ་རང་ན་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ལངས་དགོས་ད་རེད་ར། རེད་རེད་རེད་རེད། རེད་མ་རེད་ར། ཇོ་མོ་རང་གི་ལབ་ཤག་ཡ་ལབ་དགོས་ཚང་མ་ལབ་ཤག་ཡག་པོ་རེད། ཨ་ནི་མོ་རང་འདྲ་བོ་ཡིན་ན་ད་ལྟ་ཨེམ་བིལ་འདི་གཉིས་ད་འདི་སྒྲོལ་མ་ལབ་ཡ་མོ་རང་འདྲ་བོ་ཡིན་ན། མོ་རང་བོད་པ་རེད་ཤག་ར། ང་ཚོ་འདི་ལྟ་དུས་ག་དུས་བོད་པ་རེད་ཤག་ཡ། བོད་པ་ཡིན་དུས་ག་དུས་ནི་བོད་པ་ལ་འདི་ནག་པོ་ལབ་ཡ་ཡོད་མ་རེད་ར། ཡོད་མ་རེད་ཡོད་མ་རེད། ཨ་ནི་མོ་རང་འདྲ་བོ་ཡིན་ན་དང་པོ་ཉིད་ལ་མོ་རང་ཅིག་དེ་ད་སྒྲུང་ཧ་གོ་གོ་ར་མི་ལབ་ཡ་ར། མོ་རང་འདྲ་བོ་ཡིན་ན་ང་ཚོ་འདི་ལྟ་དུས་ག་དུས་འདི་རེད་ཤག་ད། ཡུ་ཊུབ་བཟོ་ནས་འཚོ་བ་སྐྱེལ་མཁན་ཅིག་ཡ། ཨ་ནི་ང་ཚོ་བོད་པ་གི་སབ་སི་ཀ་རའི་བར་ཕྱི་ལོགས་ལ་ཡོད་ར། དེ་ཚོ་གིས་མོ་རང་ལ་པེ་ཤ་འདྲ་བོ་བཏང་མོ་རང་གི་ནི་ནང་མི་འདི་ད་འཚོ་བ་ཡག་པོ་འགྲོ་གོ་ས་རེད་ཡ། ཨ་འདྲ་འགྲོ་ཡིན་ས་རེད་ཡ། མོ་རང་གི་ད་སྒྲུང་བྱོས་ར་ད། འཚོ་བ་བྱོས་ར་ད། འཚོ་བ་དེ་བ་མོ་རང་འདི་འདྲ་སྐྱེལ་འོ་ས་རེད་ཡ། འདི་འདྲ་སྐྱེལ་དུས་ག་དུས་ད་མོ་རང་ལ་རོགས་པ་བྱེད་མཁན་ཚང་མ་ཕྱི་རྒྱལ་ཁག་ནས་བོད་པ་ཡོད་ར་ད། དེ་ཚོ་གིས་པེ་ཤ་བཏང་། མོ་རང་གིས་ལབ་འོ་ས་རེད་ཡ། ད་ཁ་ལོ་པེ་ཤ་བཏང་རོགས་ཅིག་འགྲོ་ཨ་འདྲ་འགྲོ་ལབ་འོ་ས་རེད་ཨ་ནི། དེ་ཚང་མ་བོད་པ་བཀའ་དྲིན་གྱིས་མོ་རང་ད་མོ་རང་གི་ནང་འདི་རྒྱ་གར་སྐད་ལ་མ་སོང་ན་ཁོ་མོ་ཅིག་གར་རེད་ཡ་ཅལ་ཏ་ཡ་ལབ་ཅ། ཨ་ལས་མོ་གི་ཅིག་ནང་དེ་ཧྲ་ཏག་ཏག་ནང་དེ་ཧྲ་ཏག་ཏག་ཆགས་འོ་རེད་ཡ། ད་ཁ་ལོ་ཡུ་ཊུབ་དང་ནི་འདི་འདྲའི་ཕྱི་རྒྱལ་ནས་པེ་ཤ་བཏང་རྒྱུ་གི་མོ་རང་གི་འཚོ་བ་དེ་ཡག་པོ་ཆགས་འོ་རེད་ཡ། དེ་ཚང་མ་བཀའ་དྲིན་སུའི་བཀའ་དྲིན་ལབ་ན་བོད་པ་གི་བཀའ་དྲིན་རེད། བོད་པ་བཀའ་དྲིན་རོ་དེ་ད་དེ་ད། འདི་དེ་འདྲ་སོང་ཙང་མོ་རང་གི་བི་ཌི་ཡོ་ནང་ལ་ནི་བོད་པ་ལ་དཔེ་ནག་པོ་ནག་པོ་ལབ་ཤག་ཡ། ང་ཚོ་ད་སེམས་ཕོག་སོང་ད་ཕོག་སོང་། ཨ་ནི་དེའི་རྗེས་ལ་ཨ་ནི་མོ་རང་གིས་ད་ལོ་སོ་རི་འགྲོ་ལབ་ཤག་ཨ་ནི་མང་པོ་ལའིབ་འགྲོ་དེ་སོ་རི་འགྲོ་ལབ་དུས་ར། ད་འདི་པའི་བོད་པ་ཚོ་རླུང་ལངས་ནས་ད་མོ་རང་ལ་དགོངས་དག་མོ་རང་ལ་མཱཕ་བྱེད་ཀྱི་མི་འདུག་མཱཕ་བྱས་པའི་མ་རེད་ར། བྱས་ དངོས་གནས་བྱས་ན་ད་མཱཕ་བྱས་མ་རེད། དངོས་གནས་ཁོ་རང་མ་རེད་ད། མཱཕ་བྱས་ཀྱི་དེ་ཁོ་རང་ཡོད་མ་རེད། ལི་མིཊ་ཁོ་རང་ཡ་ཀོ་རོ་སི་བྱས་ས་ར་མོ་རང་གི་ཡ། ཨ་ནི་ད་མོ་རང་འགྲོ་ཡིན་ན་ནམ་རྒྱུན་ཁ་ལོ་ད། དགོང་དག་འགྲོ་འདི་འདྲ་ཆ་ཚང་དུ་པེག་གཏོང་མཁན་དེ་ཁྲི་ཀ་ཡིན་ས་ར། པེག་གཏོང་མཁན་པར་ཊི་ཡ། ཡིན་ས་ར། འདི་འགྲོ་རེད་ཟེར་ནས་མོ་རང་གི་ཁྱོ་ག་དེ་ད་རྒྱ་གར་ཡིན་ནེ་པཱལ་ཊེབ་འགྲོ་རེད་ཟེར། བོད་པ་ད་རེད་མི་འདུག་ཡ། ཁོ་ལ་ད་ང་སྣང་བ་ཁོ་འགྲོ་མི་འདུག་ར། ཁ་སང་ང་ན་ཁ་སང་བི་ཌི་ཡོ་ནང་ལ་སྐད་ཆ་སྡུག་ཤོས་ཁོ་རང་གི་ལབ་ཡི་འདུག་ཡ། མོ་རང་འགྲོ་ཡིན་ན་ལབ་ཡི་འདུག་ད་བོད་པ་ལ་སྡུག་ཅག་ཡིན་ན། ང་ག་རེ་ནོ་ཊིས་བྱས་ལབ་ན་མོ། གོང་ས་མཆོག་ལ་སྨད་ར་ཅང་ཕབ་མི་འདུག་ར། འོ་འདི་སེམས་པ་ཏིས་དགའ་སོང་ཡ། མོ་རང་གིས་གོང་ས་མཆོག་ལ་སྨད་ར་ཕབ་མི་འདུག་གོང་ས་མཆོག་ལ་སྨད་ར་ཕབ་མ་སོང་དངོས་གནས། གོང་ས་མཆོག་ལ་སྨད་ར་ཕབ་མ་སོང་ད་ནི་ང་ཚོ་ཏིས་སེམས། གལ་སྲིད་གོང་ས་མཆོག་ལ་སྨད་ར་ཕབ་ན་མོ་ལ་མཱཕ་ཁོ་ར་བྱས་མ་རེད་ཡ། བེཌ་ཁོ་ར་བོའི་ཀོཊ་བྱས་རེད་ཡ། དྲང་པོ་བཤད་ར། མོ་གིས་གོང་ས་མཆོག་ལ་སྨད་ར་ཕབ་མི་འདུག་གོང་ས་མཆོག་གི་བཀའ་དྲིན་གྱིས་ང་ཚོ་རྒྱ་གར་ལ་བསྡད་ཆོག་རེད་འདི་འགྲོ་ལབ་ཡི་འདུག་ར། རྒྱ་གར་ལ་རྒྱ་ནས་ཡ། གོང་ས་མཆོག་མེད་ན་ཁྱེད་ཚོ་ག་དེ་ག་རེ་བྱས་ཡོད་འགྲོ་ལབ་ཟེར་ར། དེ་ཡང་མོ་རང་སེམས་ནང་ལ་ཡང་གོང་ས་མཆོག་ལ་ཡང་རེ་སི་པེག་ཊི་འདུག་བསམ་ནས་ང་ཏིས། ཡག་པོ་འགྲོ་མཐོང་སོང་ར། ཡིན་ནི་མོ་རང་ཨ་རག་བཏུང་ཡ་ཡི་མ་རབས་ལབ་ཡི་འདུག་ཡ། དཔེ་སྡུག་ཅག་རེད་བོད་པ་ལ། བོད་པ་ལ་ད་སྡུག་ཅག་ཡ་ཡི་ལབ་འདུག་རེད། མོ་རང་སེམས་ནང་ནས་དྲན་རྒྱུ་ སེམས་ནང་ལ་དྲན་རྒྱུ་དེ་ར། ར་མ་བཟི་ན་སེམས་ནང་ནས་དྲན་རྒྱུ་དེ་ཁ་ནས་དོན་ཐོན་གི་མི་འདུག་མོ་ཁ་ཚ་རག་གི་བཟི་འདུག་ཏེ་སི། རག་གི་ཡང་སྡུག་ཅག་ཞུ་ད་བཟི་མི་འདུག་ད། ཏེ་བཟི་འདུག་ནི་རག་གི་ཨ་རག་གི་ཡ་ལྕགས་འོང་འདུག་ནི་ལྕགས་འོང་འདུག་ག་ས་ནི། སྡུག་པ་དེ་ཁ་ནང་ནས་པུ་ར་དོན་ཡོང་ད་ནི། འདུག་ད། འདུག་ཨ་ནི། བོད་པ་ལ་མ་དགའ་བ་དེ་འདྲས་མོ་རང་ལ་སེམས་ནང་ལ་དེ་འདྲས་དཀའ་ངལ་ཡོད་རེད། མ་དགའ་ནི་ད་སོ་སོ་ལ་རོགས་པ་བྱེད་འདི་ལ་མོ་རང་དགའ་གི་ཡོད་མ་རེད། དཔེ་འཇོག་ཚོ་དཔེ་ར་ཡིན་ན་ཡང་། ད་ཡིན་ན་ཡང་མོ་རང་བོད་པ་ཞིག་ར་ད་བོད་པ་ཞིག་ཡིན་དུས་ཁ་ལོ་ད་ང་ཚོ་ཡ་མོ་རང་འགྲོ་ཡོད་ན་ད་ཡུ་ཊུབ་ཁ་ནས་པེ་ཤ་རག་གོ་ར་ད། རེད་རེད། འཚོ་བ་ཡུ་ཊུབ་ཁ་ནས་ད་པེ་ཤ་བསགས་ནས་མོ་ཁྱོ་ག་དང་སྤུ་གུ་གསོ་ནས་བསྡད་ཡོད་ཀྱི་ར། དེ་འདྲ་སོང་ཙང་ང་ཚོ་གཉིས་སྔོན་ལ་ད་ཡ་ཡི་རླུང་ལངས་སོང་ད་ཡ་དེ་ཚོ་འགྲོ་ད་ཡག་པོ་བྱས་ན་ཨན་སབ་སི་ཀ་རབ་བྱས་རེད་བསམ་སོང་ཡ། ཨ་ནི་ཉི་མ་གཅིག་བསམ་བློ་བཏང་ནས་བསམ་བློ་ཡག་པོ་བཏང་ལྷོད་ལྷོད་བྱས་ནས་བཏང་དུས་ད་ང་ཚོ་གོང་ས་མཆོག་གིས་ད་ག་དུས་ནས་བཀའ་སློབ་ཉན་བསྡད་ཡོད་ར་ར། བྱམས་སྙིང་རྗེ་ལ་ཏིས་དགོས་ར། རེད། ཨ་དེ་འདྲ་སོང་ཙང་ཁ་ལོ་ད་ང་ཚོ་མོ་རང་འགྲོ་ཡོད་ན་བོད་པ་རེད། ཨ་ནི་མོ་རང་ཡུ་ཊུབ་ཀྱི་འཚོ་བ་སྐྱེལ་ནས་མོ་རང་གི་གྲོད་ཁོག་འདི་གསོ་འོ་ར། ཨ་ནི་འདི་ག་ལ་ང་ཚོ་གི་གདོང་ལྕག་ཞུས་ཤ་ན་ཨ་ནི་ཡག་པོ་མི་འདུག་སྙིང་རྗེ། མོ་རང་ཡ་ཡི་སྐྱོ་བོ་ཆགས་འགྲོ་ར། དང་པོ་ནི་སྐྱོ་བོ་རེད་ད། ཨ་ནི་འདི་ག་ལ་ཡ་ཡི་སྐྱོ་བོ་ཆགས་འགྲོ་ར། ཨ་ནི་སྡུག་པ་ཅིག་ལ་ག་འདུག་ལབ་ན་ང་ཚོ་དཔེ་བཞག་ན་ད་ཡུ་ཊུབ་པར་ཁ་ཤས་འདུག་ད་ཡ་ར་དྲང་པོ་བཤད་ར། ཁོང་ཚོ་ཡ་མི་གཅིག་ལ་སྡུག་ཅག་ཆགས་ར་ལམ་སང་མགོ་ཁ་ལ་འཛར་གྱི་འདུག་ཡ། མགོ་ཁ་ལ་འཛར་འདི་ལ་སྡུག་པོ་བཟོ་བཞིན་འདུག་ཡ། གདོང་ལྕག་ཞུ་བཞིན་ད་ཡང་ གདོང་ལྕག་ཞུ་འདུག་ཡ། ང་ཚོ་འགྲོ་ཡིན་ན་དྲང་པོ་བཤད་ད་ལྟ་འདི་སྒྲོལ་མ་ལབ་ཡ་འདི་ལ་བི་ཌིའོ་ཀོལ་ལྟ་ཡི་མེད་ནམ་རྒྱུན་ཡ། ལྟ་ཡི་ཁོ་ར་མེད། སབ་སི་ཀ་རབ་ཁོ་ར་མེད་མོ་རང་ལ་ཡ། མི་གཅིག་ལ་སྡུག་པ་རེད་ན་དེ་ལ་ང་ཚོ་དེ་ཡུ་ཊུབ་པ་བོད་པ་དེ་ག་ཅིག་རེད་ཟེར་ན་རྡོ་རྩེ་པ་ལ་ཤིང་རྩེ་རྒྱག་ཡ་རེད། གཅིག་གང་ལ་འཛར་གྱི་འདུག་ར། ཨ་ནི་སྡུག་ཅག་ལ་ཞིག་ཚང་མ་སྡུག་ཅག་ལ་ཞིག་ཡ་ཅག་དང་པོ་སོ་སོ་ག་འདྲ་ཡོད་བསམ་བློ་བཏང་ར། དྲང་པོ་བཤད་ར། སོ་སོ་ཏིས་ནོར་འཁྲུལ་ཡོད་ཀྱི་རེད། ཚང་མ་ལ་ཡོད་ཀྱི་རེད་ར། སོ་སོ་ནོར་འཁྲུལ་དེ་ཁ་རོག་ད་སྦས་ནས་མ་བཞག་ར། སུ་ཡིན་ན་ཧ་གོ་རེད་ཡ། ནོར་འཁྲུལ་ཚང་མ་ལ་ནོར་འཁྲུལ་ཡོད་རེད་ཡ། དེ་འདྲ་སོང་ཙང་ཨ་ནི་མོ་རང་འགྲོ་ཡོད་ན་སྙིང་རྗེ་ཡུ་ཊུབ་ཁ་ནས་པེ་ཤ་རག་འོ་ར། ད་འདི་བོད་པ་དེ་ཚོ་གིས་ཨན་སབ་སི་ཀ་རབ་བྱས་ན་ནི་མོ་རང་གྲོད་ཁོག་ལ་གདོང་ལྕག་ཞུ་བ་དེ་གཅིག་པ་ར། དེ་བྱས་ནས་ནི་ང་རང་ང་ཚོ་གཉིས་ཀྱི་བསམ་ཚུལ་ད་ཡང་བོད་པ་གཞན་པ་དེ་ཚོ་སོ་སོ་བྱས་ན་མ་བྱས་ན་སོ་སོ་འདོད་པ་ར། རེད་རེད་རེད། ང་ཚོ་གཉིས་ཀྱི་ཝིའུ་པོའིན་ཊི་ལ་ཡི་ད་བསམ་ཚུལ་འགྲོ་ཡིན་ན་མ་བྱེད་ཁ་ལོ་ཨན་སབ་སི་ཀ་རབ་མ་བྱས་ན་ཡག་ཡོད་རེད་བསམ་གྱི་འདུག་ཁ་ཅིག་ལ་ར། མོ་རང་ཡུ་ཊུབ་ཐུ་རུ་ནས་མོ་རང་པེ་ཤ་རག་རོགས་རེད། ཨ་ནི་ཡུ་ཊུབ་བཟོས་ནས་ཡ་མོ་རང་དཀའ་ལས་བརྒྱབ་ནས་ཡུ་ཊུབ་བཟོས་ནས་མོ་རང་པེ་ཤ་རག་འོ་ར། ཨ་ནི་ཡུ་ཊུབ་ནས་མོ་རང་གི་ཨ་ནི་ཚོང་འགྲོ་རྒྱག་ཡ་ར། རེད་རེད་རེད། ཨ་ནི་དེ་བྱས་ནས་མོ་རང་འཚོ་བ་ལ་དཀའ་ངལ་འཕྲད་མ་ར། ད་བོད་པ་ད་དེ་ལ་གདོང་ལྕག་མ་ཞུས་ན་ཡག་ས་རེད་བསམ་གྱི་འདུག་ལགས་སོ། ཨ་ནི་བོད་པ་གཅིག་ལ་དཀའ་ངལ་མ་འཕྲད་ན། བོད་པ་གཅིག་སོང་ན་བོད་པ་གཅིག་ལ་དཀའ་ངལ་མ་འཕྲད་ན་ཡག་པོ་ར་ར། ཡག་པོ་རེད་རེད་རེད། ཨ་ནི་དེ་འདྲ་སོང་ཙང་མོ་རང་ཡུ་ཊུབ་ལ་ཨན་སབ་སི་ཀ་རབ་མ་བྱས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ར། ང་ཚོ་གཉིས་ཀྱི་བསམ་ཚུལ་འགྲོ་ཡིན་ད་ར། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དེ་ཚོ་ག་ར། ཨོ་ང་ཚོ་གཉིས་འོང་འདི་ལ་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་སྤུན་ཟླ་ཧྥ་རན་སི་ཡུ་རོབ། ད་ཡུ་རོབ་དང་ཨ་རི་ཁེ་ན་ཌ་ཡོད་ར། ད་དེ་ཚོ་གི་ད་ཡོད་ར། མོ་རང་གི་ལ་རོགས་པ་བྱེད་ད་པེ་ཤ་བསྐུར་ཡ་དང་ད་ཡོད་འདྲ་མི་འདྲ་བསྐུར་གི་ད། ང་ཚོ་གཉིས་ལག་པ་ཐལ་མོ་སྦྱར་ནས་ལབ་ཡ་ར། མ་བཏང་རོགས་བྱེད་ལབ་ཡ་ར། ཁ་ཅིག་ལབ་ན་རྒྱུ་མཚན་ཡོད་རེད་ཡ། དེ་ཚོ་ཚང་མ་ལ་དཔེ་བཞག་ན་རབ་སི་ཅིག་ལ་ཁྱོད་སྒོར་མོ་100་སློང་དགོས་རེད་ད་ཁོ་ཡ་ར། སྐམ་ག་རེ་ག་ལ་ཡི་རེད་ར་ཁོང་ཚོས། སྤྲད་ཚར་དུས་ཡང་སང་ཉིན་རག་ཟེར་ནས་རང་ཅག་ལ་ཡི་རེད་ཡ་སློང་ག་རེད་རེད་རེད། ཨེ་འདྲ་ཟེར་ནས་ལས་ཀ་སྐོར་བྱེད་མ་རེད་ཁོང་ཚོ་ཡ། མི་ཚེ་ང་ཚོ་སློང་བསྡད་ཡི་རེད་ར། ད་མོ་རང་འགྲོ་ད་མོ་རང་གི་ཕེ་མི་ལི་ད་འགྲིག་ད་ཁྱོ་ག་འགྲོ་ཅི་ད། པོ་ད་སྣང་བ་ཁོ་འགྲོ་མི་འདུག་ར། དྲང་པོ་བཤད་ཁོ་རང་བོད་པ་བེ་རེད་མི་འདུག་ནེ་པཱལ་རྒྱ་གར་ག་བ་ནས་ཡིན་ན་ཡིན་ར། ཁོ་རང་གཅིག་རེད་ཤག་ར། ཨ་ནི་ཁོ་རང་གིས་མོ་ལ་ཡ་འདི་ག་དུས་ན་སྡུག་ཅག་སྤྱོད་པ་ལ་མི་ཚང་མ་སྡུག་ཅག་ཁོ་རང་རེད་ཤག་ཡ། མེན་གཙོ་བོ་ཁོ་རང་རེད་ཤག་ཁོ་གི་མོ་གི་ཅིག་སེམས་པ་ནང་ཀླད་པ་ནང་ལ་པུ་ར་དེ་བླུགས་ འདུག་ག་ཚང་མ་ཁོ་ཡིས་ལབ་གི་ཡོད་ས་ར། སོ་དེ་འདྲ་སོང་ཙང་ཁོ་ཚོ་གཉིས་ལ་པེ་ཤ་དེ་འདྲ་སྐུ་མཁྱེན་མ་བཏང་རོགས་བྱེད་ལབ་ཡ་ར། བཏང་ན་འཕྲོ་བརླག་འགྲོ་ཡ་ཡིན་པ་ར། དེ་ལས་སྡུག་སུ་འགྲོ་གི་རེད་ཡ། ཨ་རག་བཏུང་གི་རེད། སྡུག་ཡིན་ཚེ་ལབ་ཡ་རེད། ལས་ཀ་བྱེད་འོང་མ་ར། ད་པེ་ཤ་སླེབས་ཡོང་གི་ར། ཁོ་རང་གཉིས་ལ་ད་ཡུ་ཊུབ་ཐོག་ནས་པེ་ཤ་ཡུ་ཊུབ་ཐོག་ནས་པེ་ཤ་དེ་འདང་ལ་མ་འདང་ལ་དེ་ག་ཏག་ཏག་རེད། ཨ་ནི་བཏུང་ཡ་རག་ཡ་མ་རེད། ནི་ཟ་ཡ་འཐུང་ཡ་ད་ཡུ་ཊུབ་ཁ་ནས་ད་མོ་རང་གི་དེ་ དཀའ་ལས་བརྒྱབ་ནས་ཆགས་འགྲོ་གི་ར། འཚོ་བ་རེད་ད་དེ། འོ་འདིའི་ཐོག་ནས་རག་འགྲོ་རེད། ཨ་རག་པེ་ཤ་ཕི་ནི་རྩ་བ་ཉིད་ནས་མ་བཏང་ན་མོ་ཨ་རག་འཐུང་ཡ་མེད་བ། ལགས་སོ། པེ་ཤ་དེ་འདྲ་དང་དེ་འདྲ་རྩ་བ་ཉིད་ནས་མ་བཏང་རོགས་བྱེད་ལབ་ཡ་ར། དེ་ཚོ་ཁྲིད་ག་ལ་ཡ། རབ་སི་ཅིག་དང་གཅིག་པ་རེད། དྲང་པོ་བཤད་ཡ་ར། རབ་སི་རེད་དོ་བ་ནི་རེད། རབ་སི་རེད། ད་དེ་ཚོ་ལ་པེ་ཤ་སྤྲད་ན་ག་གུ་ཞིག་ཕན་ཐོགས་ཡོད་མ་རེད། དེ་རིང་མོ་ག་དུས་ནས་པེ་ཤ་སླེབས་ཀྱི་རེད་བསམ་ནས་ཡང་འདྲ་མ་འཁྲབ་ཀྱི་རེད་ཡ། སོ་དེ་འདྲ་སོང་ཙང་ཞལ་འདེབས་སྤྲད་ཡ་སྐུ་མཚམས་བཞག་རོགས་བྱེད་ལབ་ཡ་མ། དེ་ཚོ་ཁྲིད་ག་ལ་ཡ། སྤྲད་ཡ་ཡིན་ན་དངོས་གནས་མི་སྐྱོ་བོ། ཁ་ལོ་ད་བོད་པ་སྤྱི་ཚོགས་ནང་ལ་སྐྱོ་བོ་མང་པོ་ཡོད་ར། དེ་ཚོ་ལ་ཉམས་ཞིབ་ཡག་པོ་བྱེད་ར། བརྟག་དཔྱད་ཡག་པོ་བྱེད། བརྟག་དཔྱད་ཡག་པོ་བྱས་ནས་རེད། ཨ་ནི་ལྷོད་ལྷོད་བྱས་ནས་སྤྲད་རོགས་བྱེད་ལབ་ཡ་ར། ལམ་སང་ཡིད་ཆེས་ནས་སྤྲད་ཡ་ཡོད་མ་སོང་བྱེད་ལབ་ཡ། དེ་ག་སྤྲད་ཡ་ཡོད་རེད། འོ་དེ་འདྲ་བྱས་ནས་དེ་མི་ལ་ཅང་ལང་ཤོར་ནས་ད་ཨ་ནི་ཧམ་པ་ཚ་བོ་དེ་འདྲ་ཆགས་འོང་དགོས་རེད་ཡ། ད་སྤྲད་འདུག་པེ་ཤ་རག་ནས་ཧམ་པ་ཆགས་ལས་ཀ་མ་བྱེད། ཡུ་ཊུབ་ནང་ལ་དེ་ཨིན་སི་ཊ་གྷ་རམ་ནང་ལ་ལའིབ་དེ་དགོང་དག་པེག་གཏོང་། རྙོག་དྲ་ཅན་ཅན་བསླངས་དེ་ད་ཁོང་ཚོ་དེ་ཚོ་ལ་ པེ་ཤ་རྩ་བ་ཉིད་ནས་མ་བཏང་རོགས་བྱེད་ལབ་ཡ་ར། འོ་འདི་བཀག་ཐུབ་ན་ཨ་ནི་འདི་པོ་རོབ་ལེམ་འདི་སོལབ་ཆགས་ཀྱི་རེད་དངོས་གནས་ར། རེད་རེད་རེད། སྙིང་རྗེ་ལབ་ནི་པེ་ཤ་བཏང་ཡ་མ་ད། སྙིང་རྗེ་ལབ་ནི། སྙིང་རྗེ་ལབ་ནི་ད་ལྟ་ཡུ་ཊུབ་དེ་ལ་ད་ཡུ་ཊུབ་ལྟ་ཤེས་ན་འགྲིག་གོ་རེད། སྙིང་རྗེ་ལབ་ནི་མོ་རང་ཚར་གཅིག་ད་མོ་རང་ནོར་འཁྲུལ་ཤོར་ད། ནོར་འཁྲུལ་ཤོར་ན་ང་ཚོ་བོད་པ་ཚོ་གི་སེམས་ནང་ལ་ཡ་ཡི་དཀའ་ངལ་སྤྲད་རེད་ད་མོ་གི། ཡིན་ན་ཡང་ང་ཚོ་ཚར་གཅིག་མོ་རང་ང་ཚོ་ བོད་པ་ཅིག་བོད་པ་ཅིག་ར། བོད་པ་ཅིག་ཡིན་དུས་ཁོ་ད་ང་ཚོ་རྒྱ་གར་གི་ང་ཚོ་བརྙས་བཅོས་བྱས་ན་ང་ཚོ་བཟོད་པ་སྒོམ་ཐུབ་ད། རྒྱ་གར་ཕྱི་རྒྱལ་ད་བོད་པ་ཅིག་ཨེཊ་ལིསཊ་མོ་གི་ད་མར་ཌར་ད་བྱས་ཡོད་མ་ར་ད་ར། མི་ད་བསད་ཡོད་མ་ར། འདི་ནོར་འཁྲུལ་ཚབས་ཆེན་པོ་ཞེ་ན་ཚོགས་འདི་ད་ཆགས་ཡོད་མ་རེད། ནོར་འཁྲུལ་ཞེ་ན་ཚོགས་ད་ཆགས་ཡོད་ར་ད། ཡིན་ན་ཡང་ཚར་གཅིག་ནོར་འཁྲུལ་དེ་ལ་མ་ཕྱིན་ན་ཡག་པོ་ཡོད་ས་རེད་བསམ་སོང་། མོ་རང་ག་རེ་ཟེར་ན། སོ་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 དེ་ཉོ་རྒྱུ་རེད། སོ་སོ་སོ་དེ་ཉོ་རྒྱུ་རེད་ཡ། ད་འདི་མོ་རང་ནབ་སོ་ཆེན་པོ་ཞིག་ཆགས་ཡོད་རེད་ཡ། རྗེས་མ་ཡུ་ཊུབ་ལྟ་ན་ད་མོ་རང་ལ་ཏིས་ཕན་ཐོགས་རོགས་ར། ཡུ་ཊུབ་དཀའ་ལས་བརྒྱབ་ནས་བཟོ་གི་རེད་ཚང་མ་ཡ། ཨ་ནི་དེ་འདྲ་སོང་ཙང་མོ་རང་པེ་ཤ་ཏིས་རག་རོགས་ར། འདི་མོ་རང་དཀའ་ལས་རྒྱག་རྒྱུ་ཡོད་པེ་ཤ་རག་རོགས་ར། ལོང་གི་ཡོད་མ་ར། འདི་བྱས་ནས་ག་དུས་ན་དེ་ཞལ་འདེབས་མ་རང་རུ་བྱེད་ལ་ཡ། ཕྱི་རྒྱལ་ལ་ཡོད་ཚོ་ཡ་སྙིང་རྗེ་ལ་ནི་ཞལ་འདེབས་གནང་ན་ནི་ཁོང་ཚོ་དྲི་ག་དེ་ཡ་ལས་ཀ་བྱེད་ཀྱི་མ་རེད། དགོང་དག་ཨ་རག་བཏུང་ཨ་ནི་ཁ་ཅིག་འདི་ལྟར་བསྡད་དེ་རེད་ཡ། འཁྲུག་པ་ཅིག་འདི་འཛིང་ཡ། སྤྱི་ཚོགས་ནང་འཁྲུག་པ་ཅིག་འདི་འཛིང་སྡུག་རིགས་ཡིན་ཚེ་ལབ་བསྡད་དེ་ར། རེད་རེད། ཨ་ནི་འདི་འདྲའི་ཞལ་འདེབས་མ་སྤྲད་ན་དཔེ་ཡག་པོ་རེད་བསམ་གི་འདུག་ར། རེད་མ་རེད། ཨ་ནི་ཁོ་རང་གི་ཁྱོ་ག་འདྲ་བོ་ཡིན་ན་ང་ཚོ་གཉིས་ ཁྱོ་ག་འདྲ་བོ་དེ་སྣང་བ་ཁོ་རང་འགྲོ་མ་སོང་ར། དངོས་གནས་ ཨ་ནི་ཁོ་རང་ལ་ལབ་ཡ་ར། ང་ཚོ་གཉིས་ཀྱི་ལབ་ཡ་ཡིན། ཁྱོད་རང་ཡང་ཁ་སང་འདི་ཨིན་སི་ཊ་གྷ་རམ་ནང་ལ་བོད་པ་ལ་ཡ་ཡི་སྡུག་ཅག་ལབ་ཞུ་ཡ། ག་རེ་སི་ཊི་ཛན་ཨིན་ཌི་ཡ་སི་ཊི་ཛན་ཡ་ཡི་འདི་གལ་ཆེན་པོ་གཅིག་གཅིག་མང་པོ་བས་ཁྱོད་ལ་ཡོད་ཀྱི་རེད་ཡ། ཡོད་ན་ཁྱོད་རང་ཁེ་བཟང་རེད། ཁྱེད་རང་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་སྤུ་གུ་ལབ་ཡ་འདི་ཡ་ད་ལྟ་གོང་ས་མཆོག་གི་བཀའ་སློབ་ཉན་ནས་སེམས་པ་མ་ཞི་བདེ་བྱས་ནས་བསྡད་ཡོད་རེད་ཡ། སྤུ་གུ་ཚང་མ་ཉམ་ཆུང་ཆགས་བསྡད་ཡོད་རེད་ད་ལྟ། ཉམ་ཆུང་ཆགས་བསྡད་ཡོད་རེད་ད། གཞན་པ་ཁྱོད་རང་མྱང་ཡ་རེད་ཡ། ཁྱོད་རང་། ཁྱེད་རང་རྒྱལ་ཁབ་གཞན་པ་ཅིག་ཁྱེད་རང་ད་ནེ་པ་ལི་ ཁྱོད་རང་ཁྱོད་རང་ནེ་པ་ལི་ཡིན་ན་བོད་རྒྱ་གར་ཡིན་ན་གཅིག་རེད་ར། ཁྱོད་རང་ལ་གལ་སྲིད་ཀྱི་རྒྱ་གར་མི་གཅིག་ལ་དེ་འདྲ་ལབ་ན་ཁྱོད་རང་ རྩབ་གི་རེད། རྩབ་གི་རེད་ཡ། དགོང་དག་དེ་ལ་ཁོ་རང་ཡ། རྫོགས་གི་རེད་ཁྱོད་རང་། འདི་བྱས་ནས་ཁྱོད་རང་ཝ་ནེ་ཡིན་ར། ང་ཚོ་གཉིས་ཡིན་ར། དྲང་པོ་བཤད་ཁྱོད་རང་ཁ་དེ་བསྡད་ཚུགས་ན་ ཁ་ཁ་རུ་བསྡད་ན་ཁ་མཆུ་མེད། མགོ་རུམ་ནས་བསྡད་ན་ལྷ་ཀ་མེད་ལ། ཁྱོད་ཧ་གོ་མ་རེད་ད། ཁྱོད་རྒྱ་གར་ཅིག་ད་རེད་ཤག་ཁ་དེ་ཡག་པོ་བདག་པོ་རྒྱབ། མི་ལ་དེ་ག་བ་ནས་ཐུག་ཡ་ཡོད་ར་ཡ། ཁ་ཁ་རུ་བསྡད་ན་ཁ་མཆུ་མེད། མགོ་རུམ་ནས་བསྡད་ན་ལྷ་ཀ་མེད་ལ། འདི་ག་རེ་ཟེར་ན། ཁ་ཁ་རུ་བསྡད་བསྡད་ན་ཆོས་ཡོད་མ་རེད་ད། རེད། ཉམ་ཆུང་བྱས་ནས་བསྡད། ག་རེ་ཟེར་ན། གནམ་གཤིས་གྲང་མོ་ཡོད་ན། ཨམ་ཅོག་གྲང་གི་འདུག་མགོ་རུམ་ནས་བསྡད་ན། ཨམ་ཅོག་གྲང་གི་མ་རེད། མགོ་གྲང་གི་མ་རེད། འོ་དེ་དང་གཅིག་པ་རེད་ད། ཁྱོད་རང་གི་སྐྱེ་དམན་བོད་པ་རེད། སོ་བོད་པ་ལ་རི་སི་པེག་སྤྲད། ཨ་ནི་སྐྱེ་དམན་ཁྱེད་རང་ལ་གཅིག་ལས་ཡོད་ར། འདུག་རྒྱུ་མེད་ན་འོང་རྒྱུ། སྐུ་ལ་མཚན་མོ་ཟུག་ཡོད་ར་ཡོད་ལ་ད་དེ་རེད་ད། རེད། ཁྱེད་རང་བདེ་ཚུགས་མི་འདུག་ཨ་ཁ། བདེ་ཚུགས་མེད་ནས་འདི་འདྲ་ཆགས་རྒྱུ་རེད་ཡ། ད་མ་འོངས་པ་ལ་འདི་འདྲ་གལ་ཏི་མ་བྱེད་ར། ག་དུས་ན་བོད་པ་ལ་འདི་མ་ལ་ཁྱོད་རང་ང་ཚོ་གཉིས་ཀྱི་སྔས་མ་ནས་སབ་སི་ཀ་རའིབ་མེད་གནང་འགྲོ་མེད་ཁྱོད་ཚོ་ལ་ཡ། ཁྱོད་ཚོ་ང་ཡུ་ཊུབ་འདི་སྒྲོལ་མ་འདི་སྒྲོལ་མ་ལ་ངའི་ཨམ་ཅོག་ནང་ལ་གོ་མྱོང་མ་ཤེས། ལྟ་ཁོ་རང་མ་མྱོང་འདི་སྒྲོལ་མ་མཐོང་མྱོང་མེད། ཁ་སང་ད་དེ་གཏོང་འདུག་ག་ཟེར། མཐོང་ལྟ་ཡིན་པ་དང་ལྟ་ཡིན་པ་ཁ་རོག་ལ་ཡ་ཡི་ཕོགས་སུ་ཡ་ཡིན་ན་ཡང་། ད་ཚང་མ་གི་མི་གཅིག་སྡུག་པོ་ཉན་དུས་ཚང་མ་འདི་ལ་འཚང་ཁ་རྒྱག་ནས་རྡུང་འདི་ན་ཡག་པོ་ཡོད་མ་ར། རེད་མ་རེད་ར། དེ་རེད། ད་འདི་ག་ལ་མོ་རང་བོད་པ་ཞིག་རེད། ད་འདི་བཞིན་ནས་ནི་མོ་རང་ད་ནོར་འཁྲུལ་ཤོར་རེད་ཡ། ནོར་འཁྲུལ་ཤོར་ཚར་ཡོད། ད་མོ་རང་གི་སོ་རི་ལབ་ཡོད་རེད། དགོངས་དག་ལབ་ཡོད་ས་ར། ད་འདི་སེམས་གཏིང་ནས་ལབ་ཡིན་སེམས་གཏིང་ལབ་མིན་ཧ་གོ་མ་རེད། ད་རྗེས་མ་ནོར་འཁྲུལ་བྱས་ན་ཨ་ནི་བེད་ཁོ་ར། དེ་དངོས་གནས་ཁོ་རང་ ཆེ་ནལ་ལྟ་ཡ་ཁོ་ར་ཡོད་མ་རེད་ཡ། བན་བྱེད་བཅུག་ད་ད་ནོར་འཁྲུལ་ཅིག་བྱས་རེད། མོ་རང་གི་ནོར་འཁྲུལ་དེ་ལ་སོ་རི་ལབ་ཀྱི་འདུག་ར། སོ་རི་ལབ་ཀྱི་འདུག་ལ་ནི། མ་བྱས་ཡོད་ར་ད། མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། ང་ཚོ་གོང་ས་མཆོག་གི་བཀའ་སློབ་ཉན་དུས་ཁ་བྱམས་དང་སྙིང་རྗེ་སྒོམ་ལེགས་ད། འདི་འདི་གང་ལ་མོ་རང་བོད་པ་ཅིག་རེད། མོ་རང་གི་ཁྱོ་ག་དེ་ལ་ད་མ་དུས་ནམ་ཡང་བྱས་ཡོད་མ། ཁྱོ་ག་དེ་ལ་མ་བྱས་རེད་མི་འདུག་ཡ། ཁྱོ་ག་དེ་མི་ཡེ་མ་རབས་ཚ་བོ་རེད་འདུག་ཡ། བྱེད་སྟངས་ཁོ་རང་མ་རབས་ཚ་བོ་མཐོང་སོང་ངས་ཡ། ཁྱོ་ག་དེ་གི་དོན་དག་ལ་མོ་རང་སེམས་ལ་ཕོག་ན་ནི་སྡུག་གྱོང་རེད། རེད། ཨེ་འདྲ། དངོས་གནས་ཁོ་རང་། ཁྱོད་རང་དྲང་པོ་བཤད་ན་འདི་ཁྱོ་ག་དེ་ཡ། ཁྱོད་རང་ང་ཚོ་བོད་པ་སྤུ་གུ་དེ་ཚང་མ་གོང་ས་མཆོག་བཀའ་སློབ་ཉན་ནས་དཔེ་ཡག་པོ་ཆགས་ཡོད་རེད་ཡ། ཡག་པོ་ཉམ་ཆུང་འཁྲུག་པ་མ་འཛིང་གཉིས་དཔེ་དེང་སང་སྤྱི་ཚོགས་དཔེ་ཡག་པོ་ཆགས་ཡོད་རེད་ད། ཡོད་རེད། དེ་རེད་མ་གཞི་ཁྱོད་རང་སྡུག་པོ་ནས་རྩབ་ཚར་ཡོད་ཅེ། ཁ་སང་ཁོ་རང་དེ་ཁ་དེ་ཐོན་ཚར་ནས་རྩབ་ཚར་ཡོད་ཅེ་ད། ཉན་ཡ་རེད་ཡ། ཁྱོད་རང་ཡ། དེ་བྱས་ནས་ག་དུས་ན་ཡང་སོ་སོ་ཁ་དེ་བདག་པོ་རྒྱག་ར། ཁ་དེ་བདག་པོ་རྒྱག་ར་ནི། ཁྱོད་རང་ང་ཚོ་བོད་པ་གི་ད་འདི་འདྲ་མ་བོད་པ་ར། མག་པ་ར། མག་པ་མག་པ་ཡིན་དུས་བོད་པ་ལ་རི་སི་པེག་སྤྲད། བོད་པ་ཅིག་ཕ་ཡུལ་ནས་པེ་ཤ་བསྐུར་རྒྱུ་ཟ་བཏུང་འདི་ཡོད་ཡ། འདི་བྱས་ནས་ནི། जिस थाली में खाता है उस पे छेद मत करो ལབ་ཡ་ཆ། འདི་བྱས་ནས་ཡག་པོ་བྱས་ནས་བསྡད་མི། དེ་དངོས་གནས་ རི་སི་པེག་སྤྲད། སོ་སོ་ལ་ཡག་པོ་བྱེད་ཡིན་འདུག་རི་སི་པེག་སྤྲད། མོ་སྤུ་གུ་ག་རེ་ཊི་སི་ཝི་ལ་ཡོད་རེད་ལབ་མ་ཟད། སྤུ་གུ་ཊི་སི་ཝི་ལ་ཡོད་ལབ་སོང་། ཚང་མ་བོད་གཞུང་ལྟ་གི་འདུག་བོད་གཞུང་ལྟ་གི་རེད་ད་ནི། ཨ་ནི་བསམ་བློ་བཏང་སོ་སོ་སོ་གདོང་པ་དེ་ཡང་ངོ་ཚ་གི་མི་འདུག་དེ་སི་ཡ་ན། ཆོག་རེད་པ། ཁ་ཚ་དེ་འདྲ་བོ། སོ། འདི་འདྲ་བོ་བཤད་ཟེར་དུས་ག་ས་ཡང་ཕྱི་ལོགས་འགྲོ་ནས་དགོངས་དག་དགོངས་དག་ལབ་དུས་ག་ས་ནི་ཁྱོད་གདོང་པ་བསྟན་ཡ་ལ་ངོ་ཚ་ཡ་མི་འདུག་ཡུ་ཊུབ་ནང་ལ་འཛུལ་ད་འཛུལ་ཡ་ལ་ཞེ་ས་མ་རེད་ཡོང་ནས། ལགས་སོ། ཨ་ནི། སོ་དེ་འདྲ་སོང་ཙང་ནི་ང་ཚོ་ཁ་ལ་ཡ་ལ་ན་ད། ནམ་རྒྱུན་ནི། ཏི་སྒྲོལ་མ་ཅེ་ནལ་ལྟ་དེ་ནི་ཡོད་རྒྱུ་ར་དེ་ཚོ་གི་སྙིང་རྗེ་མོ་རང་ཡུ་ཊུབ་ལྟ་དེ་ན་ད་གལ་མི་འདུག་ར་ད། ཨ་ནི་ཨན་སབ་སི་ཀ་རའིབ་མ་བྱས་ཡུ་ཊུབ་ནང་ལ་པེ་ཤ་མོ་རང་ར་དེ་ན་མོ་རང་འཚོ་བ་སྐྱེལ། འཚོ་བ་སྐྱེལ་རེད་ད། འཚོ་བ་དེ་ལ་ད་སྐྱེལ་དེ་རྒྱུ་ར་ནི་འདི་ག་ལ་གྲོད་ཁོག་ལ་གདོང་རྒྱག་ཞུ་མ་ཞུ་འགྲོ་ཆ་ཡོད་ར་དེ་ཕྱིན་ནས་ང་ཚོ་གཉིས་རེ་སྐུལ་ཡིན་ར་དེ། ང་ཚོ་གཉིས་ཀྱི་བིའུ་པོན་ཊི་ལའིན་ད་དེ་ཨན་སབ་སི་ཀ་རའིབ་མ་བྱས་ན་ཡག་འགྲོ་མཐོང་གི་འདུག་ཡ། ཚར་གཅིག་བཟོད་པ་སྒོམ་ཚར་ ཁ་ཚ་ངེས་པར་དུ་བྱེད་ཡོད་བསམ་སོང་ད་ཡ། ང་ད་སབ་སི་ཀ་རའིབ་མེད་ཁ་ལོར་དང་པོ་ནས་ཡ། གཅིག་ཡོད་རེད་ཡོད་རེད་འདྲ་བ་ལེགས་ད། ང་རེད། མི་དེ་ཚོ་གཅིག་མོ་ཡུ་ཊུབ་ཡོད་རེད་ཡོད་རེད་ང་གི་ད་ངོ་ཤེས་ཀྱི་མེད། ལགས་སོ། ང་ད་ཡུ་ཊུབ་ཡོད་རེད་ཡ། ཡིན་ན་ང་ཚོ་སབ་སི་ཀ་རའིབ་བྱས་མེད་ང་ཡ། སབ་སི་ཀ་རའིབ་བྱས་མེད་འདྲ་འགྲོ་ཚ་རེ་ཚོ་རེ་ཚོ་ལ་སབ་སི་ཀ་རའིབ་བྱས་མེད་དྲང་པོ་བཤད་ཡ། སྤྱི་ཚོགས་ནང་ལ་འཛིང་དེ་གཉིས་འགྲོ་འདུག་མང་པོ་བོད་པ་ཡུ་ཊུབ་ནང་ལ་འཛིང་དེ་གཉིས་འདུག་ཚོ་ལ་སབ་སི་ཀ་རའིབ་སྐོར་བྱས་མེད་ཡ། ཨ་ནི་དེ་འདྲ་སོང་ཙང་ཚང་མ་གིས་མོ་རང་ལ་ཡང་གྲོད་ཁོག་ལ་གདོང་རྒྱག་མ་ཞུ་ན་ཡག་པོ་ཡོད་ས་ར་མོ་རང་། སྙིང་རྗེ་ཡ། ཡུ་ཊུབ་ཐུ་རུ་ནི་པེ་ཤ་རག་འོ་ར། འོ་འདི་མོ་རང་ར་བཅུ་མོ་རང་ཡུ་ཊུབ་བཟོ་དཀའ་ལས་རྒྱབ་ཆེ་འོ་རེད། གཞན་པ་ག་ལ་ཡ་ལ་ན། ཕྱི་རྒྱལ་ནས་སྐུ་མཁྱེན། པེ་ཤ་མ་བཏང་རོགས་བྱེད་ལ་ཡ་ཁོང་ཚོ་འགྲིག་ག་ལ་ཡ། རབ་བྱེད་ལ་པེ་ཤ་བཏང་བ་དེ་གཅིག་པ་གཅིག་རྐྱང་རེད་ཡ། དེ་རིང་སྒོར་མོ་100་སྤྲད་ན་སང་ཉིན་ལོང་ག་ལེ་རེད། ཨེ་འདྲ་ཨེ་འདྲ་ཨེ་འདྲ་རེད་བྱས་ནས་ཡ། སོ་སོ་དཀའ་ལས་ཅང་རྒྱག་མ་ར། སོ་དེ་འདྲ་སོང་ཙང་ནི། དེ་ག་ར་ལ་ཡ་ར་ནི་གཞན་པ་ཁྱེད་ལ་ཡ་མི་འདུག་ར། མི་འདུག་ནི། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། གཞུང་མ་ནས་ཁྱེད་རང་དེ་འདྲ་བ་མ་ལ་ལས་ཡིན་ད། ཨོ་གཞུང་མ་ནས་ཨེ་འདྲ་རྩ་བ་ཉིད་ནས་མ་ར་བྱས་ཨ་ནི་སོ་སོ་སོ་ནོར་འཁྲུལ་ང་ཁྱེད་རང་གཅིག་དེ། ག་རེ་བྱས་སོང་ཟེར་ན་གོང་ས་མཆོག་ལ་གད་སྒོ་ཅིག་ལབ་མི་འདུག་ཆོག་གི། འོང་འདི། འདི་གི་ཁྱེད་རང་མ་ཧྥ་བྱས་ཡིན་ད་ཡང་། རེད་རེད་རེད། དངོས་གནས་ཁོ་རང་དཔེ་བཞག་ན་ང་ཚོ་ད་མི་ཉེས་པ་བསགས་ཡ་ད་མི་གཅིག་གིས་བཙོན་ཁང་ནང་མི་གཅིག་གིས་མི་གཅིག་བསད་བཙོན་ཁང་ནང་འཛུལ་ད། བཙོན་ཁང་ནང་ལ་ག་ཞིག་འཛུལ་བ་རེད། མི་དེ་ཡག་པོ་བྱ་ཡ་ཆེད་དུ་བཙོན་ཁང་ནང་ལ་འཛུལ་ཡོད་ར། ཉེས་པ་ཁྱི་ཚང་མ་ཁྱི་ལགས་ལ་བཙོན་ཁང་ནང་ནས་མར་ཐོན་དུས་མི་དེ་ཡག་པོ་བྱ་ཡ་ར། དེ་འདྲ་སོང་ཙང་ང་ཚོ་གིས་མོ་ལ་ཚར་གཅིག་མ་ཧྥ་བྱེད་ཤེས་ན་མོ་མི་ཡག་པོ་བྱ་ཡ་གི་ཡང་ཅང་སི་ལིག་ར། མ་ད་མི་དེ་ཡག་པོ་ཆགས་ན་དཔེ་ཡག་པོ་ར་ནི་སྤྱི་ཚོགས་ནང་ལ་ཡང་མི་གཅིག་ཡག་པོ་ཆགས་འོང་དགོས་ར། དེ་འདྲ་སོང་ཙང་མ་ཧྥ་ཅིག་བྱེད་ཤེས་ན་ཡག་པོ་ཅིག་ཆགས་ན། རྩེ་གྲ་རྩེ་གྲ་ཆགས་ཡ་ར། འདི་ང་ལ་བོད་པ་ཞིག་ར་ནི་འདི་བྱས་ནས། མ་ཧྥ་བྱས་ན་ཡག་པོ་རེད་ས་རེད་བསམ་གི་འདུག་ད་རེས་མ་ཧྥ་བྱས་ཤེས་ན། ཁྱེད་རང་ཡག་པོ་འགྲོ་ཡ་ཡོད་ན་ད་རེས་མ་ཧྥ་དེ་གི་ཡག་པོ་འགྲོ་གི་རེད་ཁྱེད་རང་། ཡག་པོ་འགྲོ་ཡ་མེད་རང་འཇགས་ཡིན་ན། ཨ་ནི་ད་ཚར་རེད། བོད་པ་ཚང་མ་ཡ་མེད་བཏང་ཡ་རེད་ཡ་དེ་ཚོ། ཡ་མེད་བཏང་ཡ་རེད་དེ། ད་ལིསི་ནང་ནས་བི་ལོག་བཏང་ཡ་རེད་ཡ། ཁ་སྐོར་དྲ་ཡ་མ་དེ་ཚོ་འགྲིག་ག་ལ་ཡ། སོ་དེ་འདྲ་སོང་ཙང་ནི་ཨ་ནི་མོ་རང་ལ་ང་ཁྱོ་ག་དེ་ལ་ད་མ་ཧྥ་དུས་ནམ་ཡང་མེད། ཁྱོ་ག་དེ་ལ་ད་ང་ཚོ་མ་ཧྥ་མེད། ང་ཚོ་འབྲེལ་བ་ཁོ་རང་མི་འདུག་ཡ། ང་ཚོ་བེད་ལོག་རེད་ཤག་ཡ། ཨ་ནི་དེ་འདྲ་སོང་ཙང་ང་ཚོ་གཉིས་ཀྱི་ད་ང་ཚོ་ལས་ལོ་ཆུང་བ་ཡིན་ས་རེད་མོ་རང་ཡ། ལོ་28་29་འགྲོ་ལེ་ད། དེ་འདྲ་ང་ཚོ་གཉིས་ཀྱི་མོ་རང་ལ་བསླབ་བྱ་ཡིན་ར་དྲང་པོ་བཤད་ར་ཁྱོད་རང་ཁ་དེ་བདག་པོ་ཡག་པོ་རྒྱག་ར། ཨ་ནི་འདི་གང་ལ་སོ་སོ་ལ་ཡག་པོ་བྱེད་ཉིན་འདི་ལ་ག་དུས་ནས་ཡ། ཁ་ལོ་འདི་རྒྱབ་མ་བསྟན། ཨ་ནི་རི་སི་པེག་ཊི་སྤྲད་སོ་སོ་ལ་ཡ། སོ་སོ་ལ་ཡག་པོ་བྱེད་ཉིན་ཡོད་ར་ཚང་མ་བོད་པ་ར་ཚང་མ་ལ་རི་སི་པེག་ཊི་སྤྲད་ག་དུས་ནས་ཁ་ལོ་རེད་ད། བསམ་བློ་ཡག་པོ་བཏང་བསམ་བློ་འདི་འགྱུར་བ་ཡག་ག་དང་སྡུག་ག་ངོ་ཤེས་པ་བྱེད་དགོས་རེད། འོང་འདི། དངོས་གནས་ཁོ་རང་། ཡག་ག་སྡུག་ག་ངོ་ཤེས་པ་བྱེད་དགོས་རེད། ཡག་ག་ངོ་མ་ཤེས། སྡུག་ག་ངོ་མ་ཤེས་འདྲ་མཉམ་འགྲོ་རྒྱུ་ན་ནི་ཁྱོད་ག་རེ་བྱེད་རེད། ལགས་སོ། དེ་འདྲ་ ཡག་ཡག་ངོ་ཤེས་དགོས་རེད། སྡུག་ག་སྡུག་ག་ངོ་ཤེས་དགོས་རེད་ད་ཁྱོད་རང་། ཧ་གོ་སོང་། འདི་འདྲ་སོང་ཙང་ང་ཚོ་གཉིས་ཀྱི་བསླབ་བྱ་ཡིན་ར་ཁྱོད་རང་ལ་ཡ། བསླབ་བྱ་ཡིན་ཁྱེད་རང་། ང་ཚོ་གཉིས་དངོས་གནས་སྔོན་མ་ནས་ཁྱོད་རང་ཅེ་ནལ་ལ་ལྟ་ཡི་ཁོ་ར་མེད་དགའ་བོ་ཁོ་ར་མེད་ར་ཁྱོད་ཚོ་འགྲིག་ག་ལ་ཡ་དྲང་པོ་བཤད། དེ་རིང་ཁྱོད་ལ་སྡུག་པོ་མྱངས་དུས་ག་དུས་ཡང་ང་ཚོ་གཉིས་བོད་པ་ཞིག་ཡིན་དུས་ག་དུས་ང་ཚོ་གཉིས་ཀྱིས་ཡ་དྲང་པོ་བཤད་ར། ཡག་པོ་མི་འདུག་ར་དྲང་པོ་བཤད་ར། མོ་རང་ཡུ་ཊུབ་ཨན་སབ་སི་ཀ་རའིབ་བྱས་ན་ཆོ་མི་འདུག་ར། གྲོད་ཁོག་ལ་གདོང་ལྕག་གཞུ་བ་དེ་གཅིག་པ་འདྲ་བོ་མཐོང་གི་འདུག་ཡ། དེ་འདྲ་བྱས་ནས་ཚང་མ་གིས་སྐུ་མཁྱེན་ཨན་སབ་སི་ཀ་རའིབ་མ་བྱས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ཡ། སོ་སོ་འདོད་པ་རེད་ད་ཡ། ང་ཚོ་གཉིས་ཀྱི་ཕོར་སི་ཡོད་མ་རེད་ཡ། ང་ཚོ་གཉིས་ཀྱི་སྔོན་མ་ནས་སབ་སི་ཀ་རའིབ་མེད་ར། ད་ལྟ་སབ་སི་ཀ་རའིབ་ཨེ་འདྲ་འགྲོ་ཡ། ལྟ་ཡི་མེད་ཡ། དྲང་པོ་བཤད་ཡ་ར། ད་ནམ་རྒྱུན་ལྟ་དེ་ཡིན་དེ་ཚོ་ལ་ལབ་ཡིན་ར། ང་ཚོ་གཉིས་ཨེ་འདྲ་སབ་སི་ཀ་རའིབ་ཨན་སབ་སི་ཀ་རའིབ་མ་བྱས་ན་ཡག་པོ་ཡོད་ས་རེད་བསམ་གི་འདུག་མོ་རང་ལ་ཡ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ངས་བོད་པ་རྣམ་པ་ཚང་མ་སེམས་པ་བཟང་པོ་བྱེད་རོགས་བྱེད། དངོས་གནས་ཨ་ནི་ཚང་མ་ལྷོད་ལྷོད་བྱས་ནས་བསྡད་ར། ཨ་ནི་ཨེ་འདྲ་ཞེ་ན་ཚ་བོ་ཕོག་དགོས་ཡ་ཡོད་མ་རེད་ཡ། དྲང་པོ་བཤད་ང་ཚོ་དང་པོ་ད་ཡ་ཡི་ཞེ་ན་ཚ་བོ་ཕོག་སོང་ད་བསམ་བློ་ཡག་པོ་བཏང་འདུག་ཡ། བསམ་བློ་ཡག་པོ་བཏང་ན་ཕོག་དགོས་ཡ་འདུག་ཨེ་འདྲ་ཞེ་ན་ཚ་བོ་ད་གལ་མི་འདུག་ར་དྲང་པོ་བཤད། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ཡ་ར། ཨ་ནི་མཐའ་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་བོད་རྒྱལ་ལོ།